ནི་ཨོམ་ཀུན་བཟང་བླ་མའི་ཞལ་ལུང་གཞུང་དོན་ངོ་པོ་ཁེ་པོ་ཁེ་ནི་ཞུ་ལེ་ག་འགོ་བཙུགས་ཆ་གི་ལ་ད་ནི་ཞུ་ལེ། ཨོམ་གཞུང་དོན་མ་ཞུ་བའི་འགོ་པ། ནི་ཨོམ་བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་ནི་ཨོམ་མཆོད་པར་བརྗོད་པ་ག་སྐོར་ཁེ་པོ་ཁེ་ནི་ཇི་ཏིག་དང་དུ་ཞུན་ཕི་བས། སྤྱིར་བཏང་མ་གཞི་རྒྱ་གར་ག་ནང་ག་བཞུགས་མཁན་མཁས་པ་བ་གི་རང་གི་དན་དེ་ནི་བུ་འདྲ་དུ། བོད་གངས་ཅན་ག་ལྗོངས་ག་བཞུགས་མཁན་མཁས་པ་བ་གི་རང་གི་དན་དེ་ནི་བུ་འདྲ་དུ། གང་ལྟར་ཀྱང་དཔེ་ཆ་དུར་བརྩམས་མ་སྐབས་ནི་དཔེ་ཆ་མ་བརྩམས་པའི་འགོ་པ་རང་རང་དེ་ཀ་རྩ་བའི་བླ་མ་དང་རང་དེ་ཀ་ལྷག་པའི་ལྷ་དང་རང་དེ་གི་འགོ་ཐོག་ག་ཡི་དམ་བ་ཀ་ད་ནི་མཆོད་པར་བརྗོད་པ་ག་ལུགས་སྲོལ་དུར་བསྟན་ཏེ་རང་ལ་ད་ནི་ཞུ་ལེ། འུ་ནུ་ལུགས་སྲོལ་གཞིར་བཟུང་ག་ཐུང་ངེ་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་རུ་ཁྱི་རང་གི་དན་དེ་ནི་བུ་ཀུན་བཟང་བླ་མའི་ཞལ་ལུང་མ་མཛད་པའི་འགོ་པ་རང་། རྫ་དཔལ་སྤྲུལ་རིན་པོ་ཆེ་རོག་དེད་ཀ་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་བ་ཀ་མཆོད་པར་བརྗོད་ནི་གནང་མ་ལ་ད་ཞུ་ལེ། ནི་ཨོམ་ཇི་ཐི་ནོང་ཀུན་བཟང་བླ་མའི་ཞལ་ལུང་ག་གཞུང་དོན་ངོ་མ་ཁེ་པོ་འགྲེལ་བཤད་མ་ཕུལ་བའི་འགོ་པ་རང་། མཆོད་པར་བརྗོད་པ་ག་སྐོར་གྱི་ཏིག་ཏང་དུར་ཞུན་ཐན་དེ་ནི་ལ་ནི་ཨེ་ཏེན་སོ་ངོ་བ་ཀ་ཏིག་ཏང་དུར་མཁྱེན་མཁན་བ་ཀ་ཐུགས་ཀ་དྲན་གསོ་ད་བོ་དུར་དང་མ་མཁྱེན་མཁན་བ་ཀ་ལམ་སྟོན་ད་བོ་དུར་དུ་ཨོ་ཕེ་ལ་ད་ནི་ནོག་ས་མི་ནི་ཇི་ཐི་ནོང་མཆོད་པར་བརྗོད་ཐང་ག་སྐོར་གྱི་དང་མཆོད་པ་ཕུལ་ཐང་ག་སྐོར་གྱི་མཆོད་པ་ག་དབྱེ་བ་ཧབ་ཏུར་ཅ་མོ་ག་སྐོར་གྱི་ཏིག་ཏང་དུར་ཞུན་ཕི་བའི་སྐྱབས་ཆོ་བ་ཅ་ད་ནི་ཞུ་ལེ། ལགས་སོ། ནི་ཨོམ་འགོ་པ་རང་། མཆོད་པ་ཕི་བ་སྐབས་ནི་ཞུ། མཆོད་པ་ཕི་བའི་ག་རིགས་མི་འདྲ་བ་དབྱེ་བ་ཧབ་ཏུར་ཅ་ད་ནི་ལ་དབྱེ་བ་གསུམ་ཅ་ད་ནི་ཞུ་ལེ། དབྱེ་བ་གསུམ་པོ་ཧང་ཏེན་ཐ་ལི་ཡ་དག་ཐན་དེ་ནི་ལ་ཨེ་ཏེན་བ་ཀ་ལུས་ངག་ཡིད་གསུམ་དང་ནི་སྒོ་གསུམ་དང་ནི་རྩི་ལི་ཐུར་ཅ་མེ། ལུས་དང་ནི་ལ་ཨེ་ཏེན་བ་ཀ་ལུས་པོ་གི་བ་ལ། ངག་དང་ནི་ལ་ནོ་དབང་གི་ཆ་གཅིག་པ་གི་བ་ལ། ཡིད་དང་ནི་ལ་ནང་ག་སེམས་ཀྱི་ལ་མེ། ལུས་ངག་ཡིད་གསུམ་ག་ཤོ་སྒོ་གསུམ་དག་ཅ་མེ། དགེ་བ་སྒྲུབ་ནི་བུ་འུ་ནུ་བསམ་གྱི་སྒྲུབ་ནི་སངས་རྒྱས་གོ་འཕང་དེ་ལས་ཀ་བཀོད་དོ་ཐུར་བུ་རོག་ཏེ་བསམ་གྱི་ལ་ཨན་གྱོ་ལ། སྡིག་པ་རང་སྒྲུབ་ཐན་དེ་ནི་བུ་ལུས་ངག་ཡིད་གསུམ་རོག་ཏེ་བསམ་གྱི་ཨ་ནི་སྡིག་པ་སྒྲུབ་ནི་དམྱལ་བ་ག་དེ་ལས་ཀ་བཀོད་དོ་ཐུར་བུ་རོག་ཏེ་བསམ་གྱི་ལ་ཨན་གྱོ་ལ། འོ་ནི་ན་ཨ་དེ་ཀེ་ཤོ། ག་ད་ཐར་པ་ནོག་ནི་བུ་རོག་ཏེ་བསམ་ག་དེ་ནི་ནོང་པེ་ལ་མེ། དམྱལ་བ་ག་དེ་ནི་བུ་རོག་ཏེ་བསམ་ག་དེ་ནི་དེ་ལས་གྱོ་ལ་མེ། འོ་ནི་ཨ་དེ་ཀེ་ཐར་པ་དེ་ས་ག་བཀོད་དོ་ཐུར་དང་དམྱལ་བ་ནུབ་ས་ག་བཀོད་དོ་གི་བ་ཨ་དེ་ཀེ་ཤོ་ལུས་ངག་ཡིད་གསུམ་དག་ཁན་ག་ཤོ་སྒོ་གསུམ་དང་ནི་ཡེག་པེ་ཁྱོ་རྒྱུ་མཚན་འོ་ནི་ལ་ནས་ཞུ་ལེ། ནི་ཨོམ་ཇི་མདོར་ན་ཧང་ཤུན་ཅེ་དག་ཐན་དེ་ནི་ལ་ཨེ་ཏིན་དཀོན་མཆོག་གསུམ་ག་མཆོད་པ་རང་ཕི་ཐན་དེ་ནི་བུ་ལུས་ཀྱི་སྒོ་ནས་མཆོད་པ་ཕི་བེ་ལ། ངག་གི་སྒོ་ནས་མཆོད་པ་ཕི་བེ་ལ། ཡིད་ཀྱི་སྒོ་ནས་མཆོད་པ་ཕི་བེ་ལ་ད་ནི་ཤུན་ཅ། ལུས་ངག་ཡིད་གསུམ་ག་ཐུང་ངེ་ཨ་ནི་མཆོད་པ་ཕི་བེ་ག་བསྟན་ཏེ་རང་ལ་ད་ནི་ཤུན་ཅ་ན་མཁྱེན་ལ་གི་དུ་པིན་མཆོད་པ་གི། མཆོད་པ་ཕི་བེ་ག་དབྱེ་བ་ཧབ་ཏུར་ལ། ལུས་ཀྱི་སྒོ་ནས་མཆོད་པ་ཕི་བ། ངག་གི་སྒོ་ནས་མཆོད་པ་ཕི་བ། ཡིད་ཀྱི་སྒོ་ནས་མཆོད་པ་ཕི་བ་དང་ནི། མཆོད་པ་ཕི་བེ་ག་དབྱེ་བ་ཁེ་པོ་ཁེ་རིགས་གསུམ་ལ་ད་ནི་ཤུན་ཅ། ཨོམ། ཚིག་འུ་ཐ་བུ་གེ་ཧ་མ་གོ་ཝན་ཐུར་ནིག་ཚིང་ཅེ་ཤུགས་ཆུ་དོམ་ཅང་ཨེ་ཏེན་ཤར་ཕྱོགས་པ་ངོ་པོ་ཐུང་ངེ་ཇི་ཤུན་ཐན་དེ་ནི་ལ། ལུས་པོ་ག་ཐུང་ངེ་ཨ་ནི་མཆོད་པ་ཕི་བེ་ག་ཐུར་ལ་ཤུན་ཅ། ངག་གི་སྒོ་ནས་མཆོད་པ་ཕི་བ་ད་ཁན་ཤོ། ཨེ་ཏེན་བ་གི་ནོ་དབང་ག་ཀན་འཇིག་པ་ག་ཐུང་ངེ་ཨ་ནི་མཆོད་པ་ཕི་བེ་ཐུར་བུ་ལ་ད་ཤུན་ཅ། ཡིད་དང་ནི་ལ་སེམས་མེ་སེམས་ཀ་ཐུང་ངེ་ཨ་ནི་བུ་མཆོད་པ་ཕི་བེ་ཐུར་ལ་ད་ཤུན་ཅ། མཆོད་པ་ཕི་ཐང་ག་དབྱེ་བ་རིགས་མི་འདྲ་བ་གསུམ་ལ་ད་ནི་ཤུན་ཅ་ན་མཁྱེན་ལ་གི་དུ། ནི་ཨོམ། མཆོད་པ་ཕི་བེ་ག་རིགས་མི་འདྲ་བ་གསུམ་ཅ་ད་ནི་ཞུ་བ་མེ། འུ་ནུ་གསུམ་ག་ནང་གི་དང་པོ་ཤོ། ལུས་ཀྱི་མཆོད་པ་ད་ཁན་གེ་གི་བ་ལ། མཁྱེན་ལ་གི་དུ། ལུས་པོ་གི་མཆོད་པ་ཕི་བ་ག། ཨོམ་ལུས་པོ་ག་ཐུང་ངེ་མཆོད་པ་ཕི་བ་ཤོ་ཧང་ད་བུ་ཐུར་ག་ངེས་བཟུང་མི་ཁེ་ལེ་ཡ་དག་ཐན་དེ་ནི་ལ། བློན་པོའི་བཀའ་ཐང་གི་དཔེ་ཆ་ནང་ག་གསུང་ཐ་བ་ལ། ལུས་ཀྱི་མཆོད་པ་ཕྱག་རྒྱ་གར་དང་ནི་གསུང་མ་ལ་ད་ཞུ་ལེ། ལུས་ཀྱི་མཆོད་པ་ཁེ་པོ་ཤོ་ཕྱག་རྒྱ་དང་གར་ག་ད་ནི་ངེས་བཟུང་མི་ཁེ་ལེ་ད་ནི་གསུང་མ་ལ་ད་ཞུ་ལེ། ནིག་ཙིང་ལ་མེ་ཕྱག་རྒྱ་དང་གར་དང་། ཨོམ་ཕྱག་རྒྱ་ཕྱག་རྒྱ་ད་ཁན་ཁེ་པོ་ཁེ་ཤོ། ཐམས་ཅད་ཀྱི་མཁྱེན་དུམ་མ་མཁྱེན་དུམ་ད་མ་གཏོང་སྟེ་ཆོས་པ་བ་གི་ཏིག་དང་མཁྱེན་མེ་མེ། བྲ་བ་ཀི་རང་གི་ཉེ་བུ་སྤྱན་གྱི་གཟིགས་པོ་བེ་མེ་གོ་པ། ཚེ་ཆུ་ཏི་ཕིན་ས་དང་རིམ་རུ་ཏི་ཕིན་ས་ག་ཆོས་པ་བ་གི་ག་དང་གི་ཨ་ནི་ད་ལིན་ཕི་ལི་ཐུར་ལ་མེ་ཆོ་གོ་ཕི་ལ་ཀམ་ནི། ཆོས་པ་བ་གི་ཆོ་གོ་དོ་ཏི་ནང་མེ་ག་སྐབས་ག། ཆོས་གོ་ག་ཚིག་སྐམ་ནི་ཨ་ནི། ཕྱག་གི་ཕྱག་རྒྱ་གནང་མི་ཐུར་བླ་མས་ད་ཞུན་ཆ། ཕྱག་རྒྱ་ཕྱག་རྒྱ་ད་གང་ཞུ་འུ་ནུ་ག་ད་ངེས་བཟུང་མི་ཁེ་ལེ་ད་ནི་ཞུན་ཆ་ན། ནི་ཨོམ་ཚིག་དོན་ཐན་དེ་ནི་ལ་ཨརྒྷཾ་པནྡམ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནྱོ་ཏི་ཤབྡ་ད་ནི་དོན་མི་ལ་མི། འུ་ནུ་ཚིག་རེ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 ་ག་རང་ཕྱག་རྒྱ་རེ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 ་མ་འགྲོ་ཕི་ལི་ཅ་ད་ཞུ་ལི། འུ་འདོ་བ་རིགས་མི་འདྲ་བ་མང་པོ་ཅ་གང་ལྟར་ཅང་། འུ་ནུ་ཕྱག་གི་ཕྱག་ལེན་ཕི་ལི་ཐུར་བླ་མས་ཆོས་གོ་དོན་མི་ག་སྐབས་ཀ་འུ་ནུ་ཕྱག་ལེན་ག་ཞུ་ཕྱག་རྒྱ་དག་པས། འུ་ནུ་ཕྱག་རྒྱ་ག་ཐུང་ངེ་ཨ་ནི་དཀོན་མཆོག་གསུམ་ག་མཆོད་པ་ཕུལ་བ་གི་ལ་ད་ཞུ་ལེ། ཕྱག་རྒྱ་ཞུ་ཧང་གི་ཨ་ནེ་ད་ནི་ག་དང་གི་ཨ་ན་མི་ག་དང་ཞུ་ཧང་གི་ལ་ད་ནི་ལུས་པོ་གི་ལ་མི་ལུས་པོ་གི་ཐུང་ངེ་མཆོད་པ་ཕུལ་དང་ཞུ་འུ་ནིན་གི་ཡོ་ལ་ད་ཞུ་ལེ་ཐུར་ཕྱག་རྒྱ་ཕུལ་བ་ག་ཐུང་ངེ་ཨ་ནི་ག་ད་མཆོད་པ་ཕུལ་བའི་ག་ལུགས་སྲོལ་ཐུར་པོ་ལ་ད་ཞུ་ལེ། ནི་ཨོམ་ཕྱག་རྒྱ་ད་གན་ཁེ་པོ་ཞུན་ཆུ་མ་མི་ཨོམ་གར་དང་ནི་ལ་འཆམ་སྦྱོང་མ་ཐུང་ངེ་ཨ་ནི་མཆོད་པ་ཕུལ་བའི་ཐུར་ཅ་མི། དཔེར་ན་གུ་རུ་མཚན་བརྒྱད་ཀ་འཆམ་དོ་སྟེ་ཤོ་ལེ་ཀ་སྐབས་ཀ་གུ་རུ་རིན་པོ་ཆེ་བར་ཀ་དང་བཞུགས། གུ་རུ་མཚན་བརྒྱད་ཁེ་པོ་གཡས་དང་གཡོན་ཀ་དང་ནི་ལན་འགྲིག་ནི་ཐན་ཐན་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ད་ཁན་བག་དང་བཀའ་དྲིན་ཅན་མ་ད་ཁན་བག་དང་དཔའ་བོ་གིང་བཞི་ད་ཁན་བག་དང་གང་ལྟར་ཀྱང་དབུ་མདོག་བག་མང་པོ་ཐུར་བརྗོད་ནི་གུབ་ཀ་གུ་རུ་རིན་པོ་ཆེ་སྐུ་འདི་ཀ་འཆམ་སྦྱོང་མ་ཀ་ཐུང་ངེ་ཨ་ནི་འཆམ་སྦྱོང་ནི་ཨ་ནི་མཆོད་པ་ཕུལ་ལ་མི་ཀ་ད་འུ་ནུ་ཀ་ཤོ་གར་དག་པེ་ན་འུ་ནུ་འཆམ་སྦྱོང་ནི་མཆོད་པ་ཕུལ་བ་ཀ་ཤོ་གར་དག་པེ་འུ་ནུ་བུ་ལུས་པོ་གི་རྣམ་འགྱུར་རྒྱན་མ་ཀ་ཐུང་ངེ་ཨ་ནི་ཀ་ད་ནི་མཆོད་པ་ཕུལ་ལ་མི་ནི་གྱོ་ལ་མང་གྱོ་ལ་འུ་ནུ་བུ་ལུས་ཀྱི་སྒོ་ནི་མཆོད་པ་གི་ལ་ད་ནི་གསུང་མ་ཅ་ད་ཞུ་ལེ་ན་མཁྱེན་མ་གི་དུ། ཕྱག་རྒྱ་གི་སྒོ་ནི་མཆོད་པ་ཕུལ་བའི། གར་འཆམ་སྦྱོང་མ་ག་ཐུང་ངེ་ཨ་ནི་མཆོད་པ་ཕུལ་བའི་ཨ་བོ་ཅ་ད་ནི་ཞུན་ཅ། ནི་ཨོམ་ཅང་འུ་ནུ་མ་ཚད་པ། ལྷ་དང་ལྷ་མོ་བག་གི། ལྷ་དང་ལྷ་མོ་བག་གི། གུ་རུ་རིན་པོ་ཆེ་ད་བ་དེ་དང་སངས་རྒྱས་ད་བ་བག་ག་སྐུ་འདི་ག་དང་བྱོན་ཐན། དཔའ་བོ་དཔའ་མོ་དང་ལྷ་དང་ལྷ་མོ་བག་གི་རོགས་ཐེ་བག་ག་ལུས་པོ་ག་རྣམ་འགྱུར་རྒྱན་མ་ག་ཐུང་ངེ་ཨ་ནི་ནི་ག་ད་ནི་འཆམ་སྟེ་སྦྱོང་མ་ད་བ་ཨ་ནི་དྲངས་ཏེ་ཕུལ་བ་ད་བ་ཨ་ནི་མཆོད་པ་ཕུལ་བའི་ཅ་ད་ནི་གསུང་ལ་མེ། འུ་ནུ་བ་ཐམས་ཅད་ལུས་ཀྱི་སྒོ་ནི་མཆོད་པ་ཕུལ་བ་གི་ལ་ད་ནི་ཞུ་ལེ། ལུས་པོ་ག་ཐུང་ངེ་མཆོད་པ་ཕུལ་བ་ག་ཚུལ་གི་བ་ལ་ད་ཞུ། ནི་ཨོམ་ཆ་ན་ཨེ་ཏེན་བ་ག་འཇིག་རྟེན་ག་ནང་ཀ་བུ་ལུས་པོ་ག་ཐུང་ངེ་མཆོད་པ་ཕུལ་བའི་ཏན་ཏན་རང་ཅ་ད་ཞུ་ལེ། དཔེར་ན་རང་རྟེན་ལུས་པོ་དཀའ་བ་སྤྱད་པ་ག་ཐུང་ངེ་མེ་ཏོག་ལྡུམ་ར་ག་ནང་ཀ་དེ་ནི་མེ་ཏོག་ལྡུམ་ར་ནང་གི་མེ་ཏོག་དེ་ཕུད་པ་ནི་དཀོན་མཆོག་གསུམ་ག་ཕུལ་བ་ད་བ་དེ་དང་། བོ་རོང་ནང་ཀ་དེ་ནི་ཤིང་རེ་ག་རིགས་བག་དེ་ཕུད་པ་ནི་གཟིགས་ནི་དཀོན་མཆོག་གསུམ་ག་ཕུལ་བ་ད་བ་དེ་དང་། ལྟོ་དོ་བ་དེ་བཅོས་ནི་དཀོན་མཆོག་གསུམ་ག་ཕུལ་བ་ད་བ་དེ་དང་། ཚོགས་དོ་བ་དེ་བཅོས་ནི་དཀོན་མཆོག་གསུམ་ག་ཕུལ་བ་ད་བ་དེ་དང་། ནི་འོ་ནི་གི་ས་སྲབ་ཅིང་ལེགས་པོ་ཆོ་ཨན་པ་ཐམས་ཅད་ར་བསྡུས་པ་ནི་དཀོན་མཆོག་གསུམ་ག་ཕུལ་བ་ད་བ་དེ་དང་། ནི་ཨོམ་ཆ་རང་ནི་འབྲུ་སྣ་ག་རིགས་བག་དེ་བསྡུས་ནི་གཟིགས་ནི་དཀོན་མཆོག་ག་མཆོད་པ་ཕུལ་བ་ད་བ་དེ་དང་། ནི་འོ་ནི་གི་གསེར་དངུལ་ཟངས་ལྕགས་ད་བ་དེ་གི་མཎྜལ་ད་བ་དེ་བཅོས་ནི་དཀོན་མཆོག་གསུམ་ག་ཕུལ་བ་ད་བ་དེ་དང་། ནི་ཨོམ་ཆ་རང་ནི་འོ་ནི་གི་ཧ་ཡང་ཨེ་ཏེན་བ་གི་གཡུ་མུ་ཏིག་མུ་མི་བྱི་རུག་བ་གི་མཎྜལ་དེ་བཅོས་ནི་ཕུལ་བ་བ་ཐམས་ཅད་རང་གཙོ་བོ་རང་རྟེན་ལུས་པོ་ག་དཀའ་བ་སྤྱད་པ་ག་ཐུང་ངེ་མཆོད་པ་ཁེ་པོ་ཧེ་དེ་ན་མེ་ད་ཞུ་ལེ། འུ་ནུ་བ་ཐམས་ཅད་རང་ལུས་ཀྱི་སྒོ་ནི་མཆོད་པ་ཕུལ་བ་ག་གི་ཡོ་ལ་ད་ནི་ཞུ་ལེ། ནི་ཨོམ་ལུས་ཀྱི་སྒོ་ནི་མཆོད་པ་ཕུལ་བ་གམ་ནི་ལས་ཀ་ཏད་པ་མཆོད་པ་ལུས་ཀྱི་སྒོ་ནི་མཆོད་པ་ཕུལ་བ་ག་ཕོ་ན་ཧང་ཅ་ཡ་དང་ནི་ཨེ་ཀ་འདི་ནི་ལ། ཏན་ཏན་རང་ལུས་ཀྱི་སྒོ་ནི་མཆོད་པ་ཕུལ་བ་ག་བུ་ཕོ་ན་མེ་ས་མེ་མཆོག་ཏུ་གྱུར་པ་ལ་ད་ནི་ཞུ་ལེ། འུ་ནུ་བུ་ཨི་བི་གི་གསུང་མ་ལ་ཡ་དང་ནི་ལ་གཏེར་སྟོན་སངས་རྒྱས་གླིང་པ་གི་བླ་མ་དགོངས་འདུས་དང་ནི་དཔེ་ཆ་ཐུར་ལ་འོ་ན་ནང་ག་གསུང་ད་བ་ལ་ད་ཞུ་ལེ། ཅེས་ཚིག་དོན་ནི་ཕུལ་བས་ན། ལུས་ཀྱི་སྒོ་ནས་མཆོད་པའི་བྱེ་བྲག་ལ་བརྩོན་པས། ལུས་ཀྱི་སྒྲིབ་པ་སྔར་བསགས་པ་རྣམས་དག་ཕྱིས་མི་གོས་ཤིང་། ནད་མི་འཇུག་ཀུན་གྱི་ཡིད་དུ་འོང་། སྤྱོད་ལམ་མཛེས། ལུས་ཀྱི་བྱ་བྱེད་མཐར་ཕྱིན། ལུས་ཀྱི་སྟོབས་དང་ཡོན་ཏན་བྱེད་པ་ལ་སོགས་པའི་ལུས་ལ་ཡོན་ཏན་དཔག་ཏུ་མེད་པ་འབྱུང་དང་ནས་གསུངས་མ་ལ་ད་ཞུ་ལེ། ཉོམ་འོ་ཐ་དེན་ཐ་ཤོ། དཀོན་མཆོག་གསུམ་ག་ལུས་པོ་ག་ཐུང་ངེ་ཨ་ནི་མཆོད་པ་ཕུལ་དང་དེ་ནི་ལ། ཚེ་རབས་འཁོར་བ་ཐོག་མ་མེད་པའི་གི་གདོང་ད་ནི་ཚེ་ད་ལྟ་ག་བར་ག་བསགས་མཁན། ལུས་ཀྱི་སྒོ་ནས་བསགས་ཐའོ་ག་སྡིག་སྒྲིབ་བག་ཐམས་ཅད་དག་པའི་རེ་བས་ད་ནི་གསུངས་མ་ལ་ད་ཞུ་ལེ། ཚེ་ངེ་མ་འོངས་པ་རང་གི་ནི་བུ་རང་ག་ལུས་ཀ་ཐུང་ངེ་ལས་ངན་སྡིག་སྒྲིབ་བག་མ་བསགས་པ་ཨ་ནི་ཆོ་ལེ་རེ་བ་དེ་བོ་ཨོ་ཧེ་ཨ་ནི་གསུངས་མ་ལ་ད་ཞུ་ལེ། ལྷག་པར་དུ་རང་ཏེད་ཀ་ལུས་པོ་ག་ནད་དང་ན་ཚ་བག་རང་གི་ད་འདི་ནི་བུ་མ་བྱུང་མ་ད་གསུངས་མ་ལ་ད་ཞུ་ལེ། རང་ག་ལུས་པོ་དང་རང་ཏེད་ཀ་གཟུགས་ཁེ་པོ་ཨི་བི་གི་མཐོང་ནི་བུ་གནམ་མེད་ས་མེད་ཡིད་དུ་འོང་བ། ཡིད་དུ་འོང་བ་ཨོ་ཧེ་ད་ནི་གསུངས་མ་ལ་ད་ཞུ་ལེ། འུ་ནུ་མ་ཚད་པ། རང་ཏེད་ཀྱི་ལུས་པོ་ག་ཐུང་ངེ་སྤྱོད་ལམ་ཧང་དང་ཧང་རང་གི་ད་འདི་ནི་བུ་རང་ཏེན་གོ་ནི་བུ་ཅན་པ་ན་ལོ་ག་སོང་ངོ་པ་ཀ་མིང་ག་རང་གི་ནི་བུ་བྱ་ཆིག་ཆིག་དང་ཅེམ་ཏོག་ཏོག་ཨོ།